རྣམ་པ་ཚོ་ཚང་མ་སླར་ཡང་འཚམས་འདྲི་ཞུ། ཨ་ནི། དེ་རིང་གཟའ་པ་སངས་རེད། ང་ལས་ཀ་མེད་གི་ཡིན་ན་ཡང་ཁོང་ཚོ་གི་དེ་རིང་ལས་ཀ་བྱེད་ས་ལ་སྦྱོང་བརྡར་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། འོ་དེ་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་སོང་། ཨ་ནི་ད་ལྟ་དེ་ལ་འགྲོ་རྒྱུ་བྱེད་ཀྱི་ཡོད། ད་ད་ལྟ་ཆུ་ཚོད་9་དང་ཕྱེད་ཀ་ཙམ་རེད་ཚར་ཤག་ཆུ་ཚོད་10་དང་ཕྱེད་ཀ་ནས་དེ་སྦྱོང་བརྡར་འགོ་བཙུགས་ཡ་རེད་ལབ་དེ་གི་ཤོག་ལབ་སོང་། ཨ་ནི། ཨོ་ག་ལ་རེད། རླངས་འཁོར་སོ་སོ་རླངས་འཁོར་བཏང་འགྲོ་ན་ད་ལྟ་ཉིན་གུང་ར་མོ་ཊ་དཔེ་འཚང་ཁ་འདུག་ལམ་ཁ་ལ་དཔེ་མང་པོ་འགོར་འགྲོ་འདུག་དེ་ཕྱིན་ནས་ཨོ་ག་ལ་རེད། སྤྱི་སྤྱོད་རླངས་འཁོར་འཇོག་ནས་འགྲོ་ཡ་ཡིན། སྤྱི་སྤྱོད་རླངས་འཁོར་འཇོག་ནང་ནས་སྐར་མ་གཉིས་གསུམ་གྱི་འགྲོ་འདུག་མེ་འཁོར་བབས་ཚུགས་མེ་འཁོར་བབས་ཚུགས་ནང་ནས་སྐར་མ་ཁ་ཤས་ཅིག་མ་གཏོགས་འགྲོ་གི་མི་འདུག་དེ་ཕྱིན་ནས། ཨོ་སྤྱི་སྤྱོད་རླངས་འཁོར་འཇོག་ནས་འགྲོ་ཡ་ཡིན། ཨེ་ནི། ཧ་གོ་མ་སོང་། ད་བསྟན་སྦྱོང་བརྡར་བྱེད་ས་བསྟན་ཆོག་ཡོད་ན་མེད་ན་ཧ་གོ་མ་སོང་། བསྟན་ཆོག་འདུག་ན་བསྟན་གོ། ཨེ་ནི་གལ་སྲིད་བསྟན་མ་ཆོག་པ་ཡིན་ན་ཡར་མར་ག་འདྲ་ཞིག་འགྲོ། དེ་ཚོ་ཅིག་བསྟན་དགོས་བསམ་སོང་། ཨེ་ནི་མུ་མཐུད་ནས་གཟིགས་རོགས་གནང་། རྣམ་པ་ཚོ་བཀའ་དྲིན་ཆེ། ད་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཚར་ཡིན། མེ་འཁོར་བབས་ཚུགས་མི་འགྲོ་འདུག་མེ་འཁོར་སྐར་མ་གཅིག་ནང་སླེབས་འགྲོ་འགྲོ་ཡིན། ད་མེ་འཁོར་ནང་འགྲོ་དུ་ཡོད་ད་ལྟ། སྐར་མ་གཉིས་མ་གཏོགས་འགྲོ་དགོས་མི་འདུག་ཨ་ནི། ད་མེ་འཁོར་ནང་འཛུལ་དུས་སྐར་མ་གཉིས་གསུམ་གྱི་འགྲོ་གི་འདུག་མང་པོ་བསྟན་ཆོག་མི་འདུག་ཨོ་རྣམ་པ་ཚོ། དེ་ནས་ད་ད་ནི་ང་སློབ་ཟུར་དེ་བྱེད་ག་ཁ་ལ་ཊེ་ནིང་དེ་བྱེད་ཨ་ནི་ནང་ཚོ་ཡོང་། ད་དེ་འདྲ་བྱས་ནས་ཡང་བརྙན་ཐུང་མུ་མཐུད་དུ་བཟོ་དགོས་བསམ་སོང་དེ་བཟོ་ཡ་རག་མ་སོང་། ད་ད་ལྟ་བསྟན་འཛིན་གྱི་ཡང་སི་ལོ་ཅིག་ལ་སླེབས་བསྡད་ཡོད། ཨ་ནི་ངེད་གཉིས་དེ་ག་སི་ད་བརྙན་ཐུང་དེ་ད་བྱོན་ཡིན། ཨ་ནི་བསྟན་འཛིན་གྱི་ལབ་དེ་ད་ཚང་མ་ལ། ཚང་མ་ལ་འོ་རེ་ཤི་ནས། དེ་གར་སྡུག་པོ་སྐད་རྒྱག་དགོས་ཤི་ནས། དེ་ག་ལ་འོ་རེ། དེ་ག་ལ་འདུག་ཨོ་བླ་མ་རྣམ་པ་ཚོ། རྣམ་པ་ཚོ་ཚང་མ་བདེ་མོ་ཡིན་པས། བདེ་མོ་ཡིན་པས། ང་བདེ་མོ་ཡིན། འོ་འདི་འདྲ་རེད། ད་ད་ལྟ་འདི་ལ་ས་ཆ་སྐྱིད་མདོག་ཁ་པོ་ཞེ་པོ་ཅིག་འདུག་གནམ་གཤིས་སྐྱིད་པོ་དཔེ་རེད་ཤག་འོ་འདི་ཅིག་ངས་འདི་ད་ལྟ་འདི་ལ་ཨོ་ཁ་ལག་ཟ་ཚར། དེ་ནས་འཆམ་འཆམ་འགྲོ་དེ་ཡིན། གོམ་པ་བརྒྱབ་ནས། དེ་ས་ཆ་སྐྱིད་པོ་ཞེ་པོ་འདུག་དེ་ཡིན། ད་ལྟ་ན་འདི་ལས་འགྲོ་ཡ་རེད། ཨ་ནི། ད་བརྙན་ཐུང་མུ་མཐུད་ནས་ཉི་མ་རེ་རེ་ཡང་ན་ཉི་མ་གཉིས་རེ་ནང་ནས་བརྙན་ཐུང་རེ་རེ་བཟོ་ཡ་ཐུབ་ཀྱི་བྱས་འདི་ར་བསྟན་འཛིན། ཨ་ནི་སང་ཉིན་བསྟན་འཛིན་ཝོ་ལི་བོལ་རྩེད་མོ་རྩེ་ཡ་གི་ད་སྦྱོང་བརྡར་བྱེད་ཡ་གི་ཉི་མ་མཐའ་མ་དེ་རེད། ཨ་ནི་སང་ཉིན་དེ་ལ་འགྲོ་ཡ་ཡིན། ཨ་ནི་དེ་ལ་ག་འདྲ་བྱས་སུ་བལྟ་ནས་ཡང་བརྙན་ཐུང་བཟོ་དགོས་ར་བསྟན་འཛིན། ལགས་སོ། ནི། འོ་འདི་འདྲ་རེད། ནི་མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་། ཁ་སང་བརྙན་ཐུང་འདི་ལྟད་མོ་ལྟ་མཁན་ཡག་པོ་འདྲ་བོ་བྱུང་ཤག་ད་ནི། ནི་བཀའ་དྲིན་ཆེ། དེ་ནི་ངའི་བརྙན་ཐུང་ནས་ནང་ལ་ཚོགས་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨེ་ནི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན། གལ་སྲིད་ཚོགས་པ་དེ་ནས་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ནི་མུ་མཐུད་ནས་བསྟན་འཛིན་མཉམ་དུ་རྩེད་མོ་རྩེ་ཡ་འདྲ་བོ་དང་ཐུག་ན། བརྙན་ཐུང་བཟོ་ཡ་དང་ཡང་ན་བསྟན་འཛིན་གྱི་རྩེད་མོ་རྩེ་ཡ་དང་བོད་སྐད་རྒྱག་ཡ་གི་ཆེད་དུ་ཞུས་རེད། ངས་དང་པོ་འགོ་བཙུགས་ཡ་དེ། ནི་མུ་མཐུད་ནས་ད་བསྟན་འཛིན་མཉམ་དུ་རྩེད་མོ་རྩེ་ཡ་དང་། དེ་འདྲ་གྱི་བརྙན་ཐུང་མུ་མཐུད་ནས་བཟོ་ཡ་ཡིན། ད་ལྟ་བསྟན་འཛིན་ཏོག་ཙམ་བྲེལ་བ་རེད་འདི་ཤ། དེ་མོ་གི་རྩེད་མོ་རྩེ་ཡ་འགྲོ་སྤོ་ལོ་རྩེ་ཡ་འགྲོ་ཡ་དེ། གུང་སེང་ཚང་མ་ལ་མོ་དེ་སྦྱོང་བརྡར་བྱེད་འགྲོ། ཨ་ནི་ད་དེ་ཚོ་ལས་ཀ་མང་པོ་འདུག་དེ་གི་ད་ལྟ་བསྟན་འཛིན་ཏོག་ཙམ་མ་ཁོམ་ཁོམ་རེ་རེད་འདུག་ཡིན་ལ་མུ་མཐུད་ནས་བརྙན་ཐུང་བཟོ་ཡིན། ངེད་གཉིས་རྩེད་མོ་རྩེ་ཕ་ཡུལ་གྱི་རྩེད་མོ་རྩེ་ཡིན། ཨ་ནི་ཕ་ཡུལ་གྱི་སྒྲུང་དེ་འདྲ། གཏམ་དཔེ་དེ་བསྟན་འཛིན་གཏམ་དཔེ་ཤེས་ཀྱི་ཡོད། གཏམ་དཔེ། གཏམ་དཔེ་དེ་འདྲ་ཁ་ཤས་བསྟན་འཛིན་ཤེས་ཀྱི། དེ་ལ། གཏམ་དཔེ་ཤེས། གཏམ་དཔེ་ཤེས་ན་གཏམ་དཔེ་ཤེས། གཏམ་དཔེ་མི་ཤེས། དེ་ག་རེ། ཡང་ངས་ག་ལ་རེད་ཚང་མ་ལ་ག་ལ་རེད། ཅིག་ལབ་དགོས་ཟེར། ཅིག་ལབ་དགོས། ག་ལ། ལབ་པ་ཡི་རོ་ཅིག་མི་ཚེ་ལ་ཕན་ཡང་ལ། དེ་ནོ་ཨ། ག་ལ་རེད། ང་ཚོ་མི་ལ་གཞན་དག་ལ་ཇུས་གཏོགས་མ་བྱེད། ཁྱོད་རང་སྒོར་སོ་ལོ་བསམ་བློ་བཏང་ཤོག་འགྲོ། མར་ད་ཆུ་ཡག་པོ་བྱེད་ཁོ་ཚོ། ག་དུས་ཤེས་ཀྱི་ཤེས་མ་མེད་ད་པ་ཁོ་རེད། ཡ་ཡ་ནི་དེ་ད་བརྙན་ཐུང་དེ་ག་རང་མཚམས་བཞག་ཡིན་ནི། ཞོགས་པ་ལྟ་མཁན་ཡིན་ན་ཚང་མ་ལ་ཞོགས་པ་བདེ་ལེགས། དགོང་མོ་ལྟ་མཁན་ཡིན་ན་ཚང་མ་ལ་དགོང་མོ་བདེ་ལེགས། གཟིམ་འཇག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚེ་རིང་། ར་དེ་ནི།